ཕྱག་འཚལ་དཀོན་མཆོག་གསུམ་ཕྱག་གིས་གསུམ་རུ་དུ་ག་རྣམ་པར་འཇོམས་པ་མ་ལུས་ཆོས་འཁོར་ལོ་བྱེད་པ་རང་གི་འོད་ཟེར། ཕྱག་འཚལ་རབ་དང་དགའ་བ་ཆེན་པོའི་ཆོས་དབང་ཉིད་དྲང་བ་མ་ལ་བཞེས་པ་ར་གཅིག་ཏུ་དུ་ར་ཡི་དུ་དབང་གཅིག་ཏུ་དབང་། ཕྱག་འཚལ་ས་གཞི་སྐྱོང་ཡོད་ཚོ་ན་ཐ་སྙད་གོ་བ་ནི་དབང་ཉི་མ་དྲང་བ་ཡོ་བ་ཡོ་ག་ངའི་དཔང་དུ་ཉན་ནོ། ཕྱག་འཚལ་ད་ཡི་དུ་མ་བ་ཅན་ཅི་མ་འདི་འདི་ཆོས་རྣམས་མ་རུང་བ་ར་བར་སྣང་བ་མེད་ལ་དག་པ་ཅན་དུ་བར། ས་ཡང་ག་ལ་དང་བ་ང་དང་བ་རུ་དྲན་ཡོད་ན་ན་མ་ཡ་ཅན་ཡ་ཉི་གོ་ན་གོ་ན་དྲ་ཡི་བ་ན་ནོ་མ། ཀྲུང་ཡོན་ཅི་ཙེ་ཡི་གེ་འོང་གི་རི་མོ་དུ་མ་ན་ནི་ངེས་མ་ཕྱག་འཚལ་དུ་མ་མགྱོགས་མ་ཆོས་མ་མྱང་འདི་ཅུ་ལ་ངེས་མ་སོགས་བ་དང་ཡོད་ན་འདི་བ་འདི་བ་ཆོས་མ་ཡོད། ས་ད་ཀུན་ར་ཀུ་ར་ཀ་འདྲ་ཡོད་ན་ར་ཏིང་བ་ཡིན་ཅི་བ་ང་ནི་གི་བ་དྲི་བོང་ལ་འགྲོ། བྱང་དུ་བྱོན་ན་ད་བ་ཧོང་ནི་བ་སོ་ན་ངན་པ་ར་ར་མ་ད་ར་ཅ་བུ་ཅ་ཅི་ན་སོ་ན་བ་ཡ། བྱང་དུ་ལ་ཡ་སོ་ཡ་ན་མེ་རི་ད་ད་ཅི་ཆ་ན་ན་མ་ད་ར་ངན་ཅི་བུ་ཅ་ཡ་ཅི་ད་ན་མ་ལ་མ། བྱང་དུ་ལ་ཡ་སོ་ན་ཅི་བ་ལ་ན་མེམ་ཅི་དེ་མ་ཀུ་ན་ཀུ་ཅ་ཀ་བ་ཅི་ག་སོ་ན་མ་ལ། ཕྱག་འཚལ་ངན་པ་ཟླ་བ་གཅིག་པའི་ཅི་ངན་པ་ལ་བ་ར་ཙ་མ་ཧ་ར་ངན་ཅི་སོ་སོ་ར་ཡ་ཅི་ན་འདྲ་བ་ར། བྱང་དུ་སོ་ན་གི་བའི་ཅི་དུ་ད་ཡ་ན་ད་མ་དེ་ར་ལ་ན་ཡ་སོ་ན་ཅོ་མ་ད་ར་ཅི་ངན་མ། ཅེས་དབང་ཅི་ཙམ་པ་བུ་མོ་སྒྲོལ་མ་ལ་བྱང་དུ་ལོ་བྱང་དུ་འགྲོ་བ་ཉི་མ་བུ་མོ་ཅི་ནི་གེ་ཅི་ལོ། ཅི་ནོ་ཅོ་ཅོ་ཅི་ལ་གེ་ཚོ་ཅི་བ་ལོ་ནོ་ཅི་མ་ཅོ་ང་དོ་ཡང་དག་ཀུན་ཏུ་གང་བ་ཅི་ནི་གེ་ཚོ་གང་བ་དོ་རུ་ཚོ་བ་ན་ཅི་ར་དུ་ཅོ་བ་ར་བ་མ་ཆང་ཅོ་ནོ་ཅི་ནོ་ཅི་ཕི་མ་ཅི་ནོ། སྦྱིན་པ་ཙི་ན་ཀ་ཏ་ཅོ་བ་ཙོ་བ་ཙི་ན་ཅོ་ལ་ངན་མ་ཆང་ད་ཡ་ཅོ་བ་ཙོ་བ་ད་ཡ་ན་མ་ཅོ། མ་ལོ་བ་ར་ཅོ་མ་དོ་མ་ཅོ་ཙི་ཀ་ཅི་ན་ད་མ་ཆང་ད་བ་ར་བ་ཡ་གེ་དོ་ཅི་ད་ནོ། འཇིག་རྟེན་འདུས་པ་ཞབས་ཀྱི་ནང་དུ་ལོ་བ་ན་མ་གོ་བ་ན་མ་ཆང་ད་ཅི་ཡ་མ་ལ་ཙམ་པ་ལོ་རང་སོང་། ཇོ་མོ་རུ་ལ་དྲི་ཙ་ན་ད་ནོ་ཙོ་ཅོ་དོ་ན་ད་མ་ཆང་ད་ཅི་ད་བ། ཆང་དུ་རོ་ཅེ་པོ་ཅང་བ་དེ་ཅི་བ་ནོ་བ་དང་ཆོས་ཅན་ལ་གྲོང་དེ་ཡང་འདྲ་བ་དང་ཉ་མ་ལ་ཙམ་མ་ཆང་ད་བ་ཉོ་ཙམ་ཇ་གེ་ཙོ་ནོ་ད་ག་ན་མ་ལི་ཅེ་གོ་ལ་ཅེ་མ་རང་གི་གེ་ཙོ་ནོ་འདྲ་མ་ཆང་ད་ར་ད་ག་བ་ཅེ་པོ་ཅེ་བ་ཅེ་ར་ཅེ་བ་ར་ཅེ་ཙོ་ད་ར་དོང་ཅེ་དོང་དེ་ཙམ་མ་ཆང་ད་ཅོང་ཙོ་ནོ་ད་ཅེ་གོ་བ་ནོ་ཀྲོང་ཅེ་བ་ཡི་གེ་འོང་གེ་ཕང་དོ་ཅེ་ནོ་མ་འདྲ་མ་ཆང་ད་ཡི་དོ་མ་བ་ཅེ་ཅེ་ར་བུ་ཏྲ་འདྲ་བ་མེ་ལ་ད་བ་ཅེ་ནོ་བ་ར་ཙམ་མ་ཆང་ག་ལ་ད་ངོ་རྣམ་པར་དྲན་ནོ། ཡེ་ཅན་གྱི་གོ་ནོ་ཀུ་ར་འདྲ་བི་ནི་རྣམ་པ་ཙམ་མ་ཆང་ས་ཅན་ག་ལ་ཅེ་གེ་ཏིག་ལ་ཅེ་ཅེ་ཀྲོང་ཅེ་ཏེ་ཡི་གེ་འོང་གེ་ར་མ་ད་མ་ནན་གེ་མ་ཆང་ད་མ་གེ་མ་ཅེ་བ་ངན་ངོ་དོ། སོ་འོང་ད་ཡ་ན་འདི་བ་འདི་བ་ཅ་མ་ཅ་མ་ངེ་མ་ཆ་ད་ཀུ་ནོ་ཀུ་རོ་ག་ད་ཡང་ལ་ར། ཡེ་ཅེ་བ་ང་ནི་གི་བ་རི་བོང་ལ་འགྲོ་མ་ངེ་མ་ཆ་འདི་རོ་ཅ་ན་འདི་བ་ཧོང་ན་བ་ཙ། ར་མི་ད་ར་ཅེ་བུ་ཅེ་ཅི་ན་ཙ་རོ་ཡ་ངེ་མ་ཆ་ན་ལ་ཡེ་ཙོ་ཡེ་ནི་མེ་རི་ད་ད་ཅི། ད་ར་ངེ་ཅེ་བུ་ཅེ་ཡེ་ནི་དོ་ན་མ་ལ་བ་ན་ཙ་མ་ཆ་ན་ལ་ཡེ་ཙོ་ན་ཅེ་བ་ལ་ནི་མེ་མི་ཅེ་ཡེ་དི་མ། ཆང་ཚལ་ངེ་མ་ཟླ་བ་གཅིག་པའི་ཅི་ངེ་མ་ལ་བ་ར་ཙ་མ་ཧ་ར་ངེ་ཅི་ཙོ་ར་ཡེ་ཅི་ན་འདྲ་བ་ན་ཆང་ཚལ་དུ་ནི་ཙོ་ན་གི་བེ་ཅེ་ཡེ་དོ་ད་ཡ་ན་ད་མ་ཅེ་ར་ལ་ནི་ཡེ་ཙོ་ན་ཅེ་མ་ད་ར་ཙ་ངེ་ཅེ་དོ་བ་ད་ན་ཅ་ན་ན་ངེ། ཅེ་ལྷ་མོ་ལགས་ཀྱི་ཡང་དག་ལྡན་པའི་ལུས་དང་ཀ་ཁ་ར་དང་ཅེ་དང་སོ་དང་དོང་ལ་མ་ཅེ་ནས་དྲི་མེད་མ་ཅེ་དང་ཅེ་སྡིག་པ་དང་ཅེ་རབ་ཏུ་ཞི་བ་ངན་འགྲོ་དང་ཅེ་ཉམས་ཡ་ཅེ་བ་འགྲོ་དང་ན་ཅེ་ངན་དུ་ན་ཀུན་ཡ་ལས་ཅེ་བ་ངན་རེ་དང་ཅེ་སངས་རྒྱས་གོ་བ་དེ་དེ་དོན་ན་འདྲ་བ་ཅན་ན་ཕ་འདི་རང་། དྲི་མེད་རེ་དེ་ཚ་བ་ངན་དུ་འདོད་ན་རེ་དེ་སྡུག་གི་ཚུར་རེ་གདུང་བ་ཚུར་ན་རྣམ་པ་སངས་རྒྱས་བྱམས་པ་ན་ལ་ཡོང་ངེ་ངེ་ཚོ་དོ་དང་ངོ་པ་ཅི་ནས་མོ་དོ་པོ་རོ་བོ་དོ་ཅི་ཡང་ནོ་དོ་པོ་ནོ་འདོད་པ་ཐམས་ཅད་ཐོབ་པར་གྱུར་ལ་འགན་ནི་མ་བྱེད་ཚོགས་སྦྱོང་འགྱུར། ཅེ་ཨོཾ་བཛྲ་མི་ཏྲ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་བེ་ཨོཾ་མེ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཤུདྡྷོ་ཧཱུྃ། སྟོང་པའི་ངང་ལས་ཧཱུྃ་ཡིག་ལས། རིན་ཆེན་སྣོད་མཆོག་ཡངས་པའི་ནང་། འབྲུ་གསུམ་ལས་བྱུང་གཏོར་མ། ཟག་མེད་ཡེ་ཤེས་བདུད་རྩིར་གྱུར། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ། ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་ཡི་དམ་བ་ལིང་ད་ཀ་ཀ་ཀ་ཡི་ཀ། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་ཡི་དམ་བ་ལིང་ད་ཀ་ཀ་ཀ་ཡི་ཀ། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་ཡི་དམ་བ་ལིང་ད་ཀ་ཀ་ཀ་ཡི་ཀ། ཨོཾ་ཨ་ཀ་རོ་མུ་ཁང་སརྦ་དྷརྨ་ནཱ་ཐེ་ནུ་པ་ན་ཏོ་ཏོ་ཨོཾ་ཨཱཿཧཱུྃ་བེ་སྭཱ་ཧཱ། ཨོཾ་ཨ་ཀ་རོ་མུ་ཁང་སརྦ་དྷརྨ་ནཱ་ཐེ་ནུ་པ་ན་ཏོ་ཏོ་ཨོཾ་ཨཱཿཧཱུྃ་བེ་སྭཱ་ཧཱ། ཨོཾ་ཨ་ཀ་རོ་མུ་ཁང་སརྦ་དྷརྨ་ནཱ་ཐེ་ནུ་པ་ན་ཨོཾ་ཨཱཿཧཱུྃ་བེ་སྭཱ་ཧཱ། ཆོས་ཀྱི་གཏོར་མ་དམ་པ་འདི། ཡེ་ཤེས་ཆེན་པོ་རྗེ་དགོངས་ལ། བདེ་བ་ཆེན་པོ་མ་ལུས་རྩ། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་ཨརྒྷཾ་པདྨ་བུདྡྷེ་དྷཱུ་པེ་ཨཱ་ལོ་ཀེ་ཀེནྡྲེ། ཡས། ཕན་པའི་རིན་གྱིས་དེ་དབང་ཕྱུག་ཞབས་ལས་བྱུང་། སངས་རྒྱས་ཀུན་གྱི་དྲིན་ལས་འཕགས་མ་སྒྲོལ་མ་ཕྱག་འཚལ་བསྟོད། བསྟོད་པར་འོས་པ་ཐམས་ཅད་ལ། ཤིན་ཏུ་ཀུན་གྱི་གྲངས་ཀྱིས་ཀྱི། ལུས་བཏུད་པ་ཡིས་ནི། མཆོག་ཏུ་དད་པས་འདུད་པར་བགྱི། རྗེ་བཙུན་འཕགས་མ་འཁོར་དང་བཅས། དམིགས་མེད་ཐུགས་རྗེས་བརྩེ་བ། བདག་གིས་ཇི་ལྟར་གསོལ་བའི་དོན། གེགས་མེད་འགྲུབ་པར་བྱིན། སངས་རྒྱས་བསྟན་པ་དར་རྒྱས་ཀྱི། བསྟན་འཛིན་མདོ་སྟོད་ཞབས་པད་བརྟན། ངན་སེལ་བར་ཆད་ཀུན། བཤད་སྒྲུབ་ཕྲིན་ལས་འཕེལ་བར་མཛད། ནད་མུག་འཁྲུག་རྩོད་ཞི་བ་དང་། ཆོས་ལྡན་ཕ་ཁྱེར་ཀུན་ཏུ། ཆོས་སྦྱིན་རྒྱལ་པོ་ལྔ་དང་བཅས། བདེ་གང་ལྟ་བའི་བདེ་བར། བྱིས་པ་ཆོ་འཕྲུལ་དུས་མིན་འཆི། མི་ལ་ཚེ་འདས་ངན་པ། འཁོར་བ་ངན་སོང་སྡུག་བསྔལ་སོགས། གནས་སྐབས་མཐར་ཐུག་བཞི་ལས་སྐྱོབ། མི་དགེ་རྟོག་པ་མི་འབྱུང་ཞིང་། བྱང་ཆུབ་སེམས་ཀྱིས་མཚུངས་པའི་ཕྱིར། བསམ་གཏན་མཆོག་སྦྱིན་རྫོགས་པར། དེ་འདྲའི་བྱང་ཆུབ་ངེས་ཐོབ་པར། བུ་གཅིག་པོ་ལ་མ། འབྲལ་མེད་ཐུགས་རྗེའི་སྤྱན་གྱིས་གཟིགས། ངེས་ལྟར་མཛད་དུ་གསོལ། རྒྱུ་མཚན་བཅོམ་ལྡན་འདས་མ་ཐུགས་རྗེ་ཅན། བདག་དང་མཐའ་ཡས་སེམས་ཅན་དང་། སྒྲིབ་གཉིས་བྱང་ཞིང་ཚོགས་གཉིས་མྱུར་རྫོགས་ནས། རྫོགས་པའི་སངས་རྒྱས་ཐོབ་པར་མཛད། བསྟན་པ་རྡོ་རྗེའི་རྩེ་ར་ཀུན་ཏུ་ཡངས། ལྷ་དང་མི་ཡི་བདེ་བ་མཆོག། ཐམས་ཅད་མཁྱེན་པར་འགྲུབ་པར་བྱེད་པ་ལ། བར་ཆད་གདོན་བགེགས་རིམས་དང་ནད། དུས་མིན་འཆི་བར་གྱུར་པ་སྣ་ཚོགས་དང་། མི་ལ་ངན་དང་འཛིན་པ་ངན། འཇིགས་པ་བཞི་སོགས་ཉེ་བར་འཚེ་བ་རྣམས། མྱུར་དུ་ཞི་ཞིང་མེད་པར་མཛད། འཇིག་རྟེན་འཇིག་རྟེན་ལས་ནི་འདས་པ་ཡི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་རྣམས། བར་མཛད་དུ་གསོལ། སྒྲུབ་ལ་བརྩོན་ཅིང་དམ་ཆོས་འཕེལ་བ་དང་། རྟག་ཏུ་བཤད་སྒྲུབ་བྱ་སྤྱོད་གཏོང་བ་དང་། སྟོང་ཉིད་དོན་རྟོགས་བྱང་སེམས་རིན་པོ་ཆེ། ཡར་ངོའི་ཟླ་ལྟར་འཕེལ་ཞིང་རྒྱས་པར། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་ལྟར། པད་མོ་དམ་པ་བཞིན་དུ་སྣང་བ་མཐའ་ཡས་མཇལ་བའི་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་ཐོས། བདག་གི་ཚེ་རབས་སྔོན་ནས་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་དྲིན། སྔོ་ལྗང་ཞལ་གྱི་ཕྱག་གཉིས་མྱུར་བྱོན་པར། ཡོན་མཆོད་པ་རྣམས་ཀྱི་གྲལ། རྒྱལ་ཡུམ་སྒྲོལ་མ་འཇིགས་ཀུན་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཀུན་འདྲ་བདག་སོགས་འགྱུར་བར། ཤིག་ལ་དུས་ཀྱི་གསོལ་བ་འདེབས་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་མཛད་དུ་གསོལ། མདུན་བསྐྱེད་པའི་ཕྱོགས་རང་ལ་བསྟིམ། དབྱེར་མེད་ཉིད་དུ་བྱིན་བརླབས། རང་གི་འཕགས་མ་སྒྲོལ་མའི་སྐུ། སྣང་ལ་རང་བཞིན་མེད་པར་གྱུར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཏུ་རེ་སྭཱ་ཧཱ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ཎི་པ་ལ་ཡ་བཛྲ་ས་ཏྭ་ཏི་ནི་བ་ཏི་ར་ཏི་རུ་མེ་བྷ་བ་སུ་ཏུ་ཀ་ཡ་མེ་བྷ་བ་སུ་བོ་ཀ་ཡ་མེ་བྷ་བ་ཨ་ནུ་ར་ཏུ་མེ་བྷ་བ་སརྦ་སིདྡྷི་མེ་ཏྲ་ཛ་སརྦ་ཀརྨ་ཏུ་སིདྡྷོ་ཤྲཱི་ཡ་གུ་རུ་ཧཱུྃ། བྷ་ག་ཝཱ་ཎི་སརྦ་ཏ་ཐཱ་ག་ཏ་བཛྲ་མ་མ་ས་བཛྲ་བ་མ་ས་མ་ས་ཏྭ། མ་ངེས་ཡོངས་སུ་མ་ཚང་དང་། གང་ཡང་ནུས་པ་མ་མཆིས་པ། འདི་འདྲའི་བགྱི་བ་གང་རྣམས། དེ་ཀུན་ཁྱེད་ཀྱིས་སོ་སོར་རིག། ལྷ་དང་བྲང་སེམས་དབྱེར་མེད་པ། ཆོས་དབྱིངས་ངང་དུ་བཤགས། དགེ་བ་འདི་ཡིས་མྱུར་དུ་བདག། ཧེ་རུ་ཀ་འགྲོ་བ་གཅིག་ཀྱང་མ་ལུས་པ། འདི་ཡི་སར་འགོད་པར་ཤོག། ཡིད་བཞིན་ནོར་དང་བུམ་པ་བཟང་པོ་ལྟར། བསམ་པའི་དོན་ཀུན་སྟོང་པའི་གཟུགས། རྗེ་བཙུན་སྒྲོལ་མ་རྒྱལ་བ་སྲས་བཅས་ཀྱི། མི་འབྲལ་ཐུགས་རྗེས་སྐྱོང་བའི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། ཐུགས་རྗེ་རྩོད་པའི་འདུ་བྱེད་གདུལ་བྱ་རྣམས། རྣམ་གྲོལ་ལམ་ལ་འགོད་ཚེ་སྒྲུབ། ཐུབ་པ་མཆོག་དང་གནས་བརྟན་ཆེན་པོ་རྣམས། འཁོར་དང་བཅས་པ་གནས་འདིར་གཤེགས། ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་དང་། ཤེས་རབ་མེ་འབར་ཉོན་མོངས་ཚོགས། ནོར་འཁྲུལ་བསོད་ནམས་ཞིང་དུ་བཀའ་སྡོད་པའི། ཕྱོགས་བཅུའི་ངེས་དོན་དགེ་འདུན་བཞུགས། ཡོངས་གྱུར་མཆོད་པའི་གནས་སུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཁྱོད་ཀྱིས་གཤེགས་སུ། འགྲོ་བའི་མགོན་པོ་ཤཱཀྱ་སེང་གེ་ཡིས། སངས་རྒྱས་བསྟན་པ་གང་གིས་ཀྱང་། གསུང་རབ་རིན་ཆེན་སྒྲོམ་གྱི་ཁ་ཕྱེ་བའི། དགྲ་བཅོམ་གནས་བརྟན་ཆེན་པོ་བཞུགས་སོ། དམ་ཆོས་སྤེལ་བའི་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཁྱོད་ཀྱིས་གཤེགས་སོ། ཐུབ་པའི་བཀའ་བཀོད་བསྟན་པའི་རྒྱལ་མཚན་འཛིན། ཡན་ལག་ཁྱུང་དང་མ་པང་ནང་ན་གནས། བཟང་པོ་དང་གསེར་ཕུད་བྷ་ར་ཏ་ཛ་གསེར་གྱི། འཕགས་པ་བ་ཀུ་ལ་དང་སྒྲ་གཅན་འཛིན། ལམ་ཕྲན་བྷ་ར་ཏ་ཛ་གསེར། ལམ་ཕྲན་ཀླུ་དེ་འབིགས་བྱེད་སྨིན་བྱེད་པ། འགྲོ་བའི་དོན་ཕྱིར་ཁྱོད་ཀྱིས་གཤེགས་སོ། སྤངས་དང་ཡེ་ཤེས་ཕུན་ཚོགས་སངས་རྒྱས་ཀྱང་། གདུལ་བྱའི་དབང་གིས་ངན་དོར་ཚུལ། ཁྱད་པར་ཅན་གྱི་ཕྲིན་ལས་མཆོག་འབྱུང་བའི། གནས་བརྟན་16་གཏེར་ཆེན་བདག་ལ། གཏེར་གྱི་བཀའ་ལུང་སྩོལ་ཚེ་བསྟན་པ་སྲུང་། རང་དོན་དོར་ནས་འཁོར་བའི་ནང་། གཞན་དོན་ལོག་ཚེ་གནས་བརྟན་16་པོ། དམ་ཅན་ཐུགས་རྗེའི་དབང་གིས་རིང་། དགེ་བསྙེན་སྐྱབས་སུ་བསྟེན་པའི་ཚེ་ངན་པ། དཀོན་མཆོག་གསུམ་གྱི་ཞབས་འདྲེན་ཞུ། བསོད་ནམས་རིན་མཆོག་ལྷུན་གྲུབ་དང་། འགྲོ་བའི་དོན་ཕྱིར་ཁྱོད་ཀྱིས་གཤེགས་སོ། མཚུངས་པའི་ཟླ་བའི་མིག་སྔོ་ཞིང་། གསལ་བྱེད་རྡོ་རྗེ་མཛེས་པའི། ཞལ་གཅིག་ཕྱག་གཉིས་སྐྱིལ་ཀྲུང་བཞུགས། བ་ནུ་མཉམ་གཞག་མཛད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། གངས་རི་ཆེན་པོ་ཏི་སེ་ན། འཕགས་པ་གནས་བརྟན་ཡན་ལག། དགྲ་བཅོམ་སྟོང་དང་ཚོན་གྱིས་བསྐོར། དཔལ་ཕུར་རྔ་ཡབ་འཛིན་ཀྱང་། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། དྲང་སྲོང་རི་ཡི་ཞལ་ངོས་ན། འཕགས་པ་གནས་བརྟན་མ། དགྲ་བཅོམ་བརྒྱ་ཕྲག་གཅིག་གིས་བསྐོར། ཕྱག་གཉིས་མཉམ་གཞག་མཛད་ཀྱང་། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། ལོ་མ་བདུན་པའི་རི་བོ་ན། འཕགས་པ་གནས་བརྟན་རྣམ་སྣང་། དགྲ་བཅོམ་སྟོང་དང་བཞི་བརྒྱས་བསྐོར། སྡིགས་མཛུབ་རྔ་ཡབ་འཛིན། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། གནས་མཆོག་དམ་པ་ཟངས་གླིང་ན། འཕགས་པ་གནས་བརྟན་བདུད་སྡེ། དགྲ་བཅོམ་སྟོང་དང་བཞི་བརྒྱས་བསྐོར། ཚེ་གཅིག་ནང་སྐོར་འཛིན། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། སེང་ག་ལ་ཡི་གླིང་ན་ནི། གནས་བརྟན་རྡོ་རྗེ་སྔོ་ཡི། དགྲ་བཅོམ་སྟོང་ཕྲག་གཅིག་གིས་བསྐོར། སྡིགས་མཛུབ་རྔ་ཡབ་འཛིན་ཀྱང་། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན། ཆུ་བོ་ཡ་མུ་ན་གླིང་ན། འཕགས་པ་གནས་བརྟན་བཟང་པོ་ནི། ཆོས་རྗེ་མཉམ་གཞག་མཛད་ཀྱང་། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན། གནས་མཆོག་དམ་པ་ཁ་ཆེ་ན། འཕགས་པ་གནས་བརྟན་སེར་པོ། དགྲ་བཅོམ་ཆེན་པོ་ལྔ་བརྒྱས་བསྐོར། རིན་ཆེན་ཞགས་པ་འཛིན། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན། ནུབ་ཀྱི་བ་ལང་སྤྱོད་ན་ནི། བྷ་ར་ཏ་ཛ་གསེར་གྱི། དགྲ་བཅོམ་ཆེན་པོ་བདུན་གྱིས་བསྐོར། ཕྱག་གཉིས་མཉམ་གཞག་མཛད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན། བྱང་གི་གྲང་བའི་ངོས་ན་ནི། འཕགས་པ་གནས་བརྟན་འཕགས། དགྲ་བཅོམ་ཆེན་པོ་དགུ་བརྒྱས་བསྐོར། ཕྱག་གཉིས་ནེའུ་ལེ་འཛིན། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན། ཀྲི་ཡང་ཁུ་ཡི་གླིང་ན་ནི། འཕགས་པ་གནས་བརྟན་དགྲ་བཅོམ། དགྲ་བཅོམ་སྟོང་དང་བཞི་བརྒྱས་བསྐོར། རིན་ཆེན་ཁྲོ་ཆུ་འཛིན། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། འཕགས་པ་གནས་བརྟན་ལམ་འདྲེན་ཏེ། དགྲ་བཅོམ་སྟོང་དང་དྲུག་བརྒྱས་བསྐོར། ཕྱག་གཉིས་མཉམ་གཞག་མཛད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན། ཤར་གྱི་ལུས་འཕགས་གླིང་ན་ནི། བྷ་ར་ཏ་ཛ་གསུམ། དགྲ་བཅོམ་སྟོང་ཕྲག་གཅིག་བརྒྱས་བསྐོར། གླེགས་བམ་ལྷུང་བཟེད་འཛིན་ཀྱང་། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན། ལྷ་གནས་30་རྩ་གསུམ་ན། འཕགས་པ་གནས་བརྟན་ལམ་འདྲེན། དགྲ་བཅོམ་སྟོང་དང་དགུ་བརྒྱས་བསྐོར། གླེགས་བམ་ཆོས་ཀྱི་མཛད་ཀྱང་། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར། རིའི་རྒྱལ་པོ་སྔོན་ལ། འཕགས་པ་གནས་བརྟན་བློ་ཡི། དགྲ་བཅོམ་སྟོང་དང་ཉིས་བརྒྱས་བསྐོར། བུམ་པ་འཁར་གསིལ་འཛིན། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། རིའི་རྒྱལ་པོ་བི་ཧུ་ལར། འཕགས་པ་གནས་བརྟན་པའི། དགྲ་བཅོམ་སྟོང་དང་བཞི་བརྒྱས་བསྐོར། ལྔ་གཉིས་གླེགས་བམ་འཛིན་ཀྱང་། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། ཨོ་གངས་ཅན་ལ། འཕགས་པ་གནས་བརྟན་པའི། དགྲ་བཅོམ་སྟོང་ཕྲག་གཅིག་གིས་བསྐོར། བྱང་ཆེན་མཆོད་རྟེན་འཛིན་ཀྱང་། འཕགས་པའི་དགེ་བསྙེན་དྷརྨ་དྷ་ར། འཕགས་མཐུ་ཆེན་འདྲ་བ། ན་བ་ཏ་ཡི་མདུན་ན་བཞུགས། རྔ་ཡབ་བུམ་པ་འཛིན། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། ཚངས་པའི་གོས་བགོས་མཐུ་སྟོབས་ཅན། སངས་རྒྱས་བསྟན་པ་ལ། ཤར་ལྷོ་ནུབ་བྱང་ཕྱོགས་བཞི་ཡི། རྒྱལ་ཆེན་བཞི་ལ་ཕྱག་འཚལ། དམ་པའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། འཕགས་པའི་གང་ཟག་ཁྱེད་རྣམས་ལ། ཕྱག་འཚལ་མཆོད་ཅིང་འདུད་པར་ཞུ། དགེ་བ་བྱང་ཆུབ་ཆེན་པོར་བསྔོ། དབང་ཕྱུག་མངའ་བ་ཁྱེད་རྣམས་ཀྱིས། རྒྱལ་བའི་བསྟན་པ་དར་བར་སྦྱིན། བདག་བར་ཆད་ཞི་བ་དང་། སེམས་ཅན་སྡིག་པ་སྦྱོང་དུ། སངས་རྒྱས་གྲུབ་པ་འཕགས་པའི་ཚོགས། བསྟན་པ་སྐྱོང་བའི་ལས་མཛད། གནས་བརྟན་ཆེན་པོ་འཁོར་བཅས་ཀྱིས། བསྟན་པ་ཡུན་རིང་གནས། སྲིད་ལས་རྣམ་གྲོལ་ཉོན་མོངས་མེད། ཚེ་དང་སྐྱེ་བ་མི་ཤིགས། 16400་ཡི། བསྟན་པ་ཡུན་རིང་གནས། བྱང་སེམས་ཉན་ཐོས་ཆེན་པོའི་ཚོགས། སྐྱེས་མཆོག་གྲུབ་དང་འབྱུང་གནས། དགེ་ལེགས་ཡོན་ཏན་རྣམ་འཕེལ་བ། གནས་བརྟན་ཆེན་པོ་དྲན། ཟབ་ཅིང་རྒྱ་ཆེའི་གཟིགས་པ་པོ། ཡུལ་འཁོར་སྲུང་དང་བར་གཅོད། ཆེན་པོའི་གསང་བདག་རྣམ་ཐོས་སྲས། རྒྱལ་ཆེན་བཞི་ཡི་བཀྲ་ཤིས། ལྷག་པའི་ལྷ་མོའི་ཐུགས་རྗེ་དང་། རྒྱལ་དང་རྒྱལ་སྲས་རང་བྱོན། དགྲ་བཅོམ་བདེན་པའི་བྱིན་རླབས་ཀྱིས། བསྔོ་བ་མ་འགྲུབ་པར་ཤོག། བདེ་གཤེགས་སྲས་བཅས་ཀུན་གྱི་ཐུགས་རྗེ་དང་། བརྩེ་བ་སྨོན་ལམ་མཁྱེན་བརྩེ་ནུས་པ། བླ་མེད་ཡེ་ཤེས་སྒྱུ་འཕྲུལ་ཅི་འདྲ་བ། དེ་འདྲ་ཁོ་ན་དུ་འགྱུར་བར་ཤོག། ན་མོ་བླ་མ་བདེ་གཤེགས་འདུས་པའི་སྐུ། དཀོན་མཆོག་གསུམ་གྱི་རང་བཞིན་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། སེམས་ཅན་འགྲོ་བ་ཀུན་དོན་དུ། བླ་མ་སངས་རྒྱས་སྤྲུལ་ནས། གང་ལ་གང་འདུལ་ཕྲིན་ལས་ཀྱིས། འགྲོ་བ་སྒྲོལ་བར་དམ་བཅའ་འོ། བླ་མ་ཡི་དམ་མཁའ་འགྲོ་བཅས། ཉི་ཟླ་པདྨའི་གདན་ལ། ལུས་ངག་ཡིད་གསུམ་གུས་ཕྱག་འཚལ། ཕྱི་ནང་གསང་བའི་ཉམས་ཆག་སྡིག་སྒྲིབ་དུག་ཆེན་བྱང་། གསང་སྔགས་འགྲོ་ལ་རྗེས། མི་འགྲོ་གསང་སྔགས་ཆོས་འཁོར་བསྐོར། མྱ་ངན་མི་འདའ་ཞིང་། ཡང་དག་རྡོ་རྗེའི་དོན་དུ་ཤོག། མདུན་གྱི་ནམ་མཁར་འོད་ལྔའི་ཀློང་། སེང་ཁྲི་པདྨ་ཉི་ཟླའི། སྐུ་གསུམ་རྒྱལ་བ་འདུས་པའི་ངོ་། རྩ་བའི་བླ་མ་པདྨ། དཀར་དམར་མདངས་ལྡན་ཡིད་འཕྲོག་ལྔ། དཔེ་བྱད་བཟང་པོས་ཕྱོགས་ཀུན། ས་འོག་པདྨོ་འཇིགས་པར་གསོར། ཕྱག་གཡས་རྡོ་རྗེ་རྩེ་ལྔ། གཡོན་པས་བྷནྡྷ་ཚེ་བུམ་བསྣམས། སྐྱིལ་མོ་གཡོན་ན་ཁ་ཊྭཱཾ། རྡོ་རྗེ་སྐྱིལ་ཀྲུང་དང་བཅས་ཏེ། སྐུ་གསུང་ཐུགས་ཀྱི་དཀྱིལ་འཁོར། རྩ་གསུམ་ཆོས་སྲུང་རབ་འབྱམས་ཀུན། སྤྲོ་བསྡུའི་ཚུལ་གྱིས་བླ་མ། མངོན་སུམ་བཞིན་དུ་འགྱུར་བར་གྱུར། ཨེ་མ་ཧོ། སྤྲོས་བྲལ་ཆོས་ཀྱི་དབྱིངས་ཀྱི་ཞིང་ཁམས་སུ། ཆོས་ཉིད་དུག་གསུམ་སྐྱེ་འགག་མེད་པ། བྱ་བྲལ་ལྷུན་རྫོགས་བདེ་བ་ཆེན་པོའི་སྐུ། ནམ་མཁའ་བཞིན་དུ་ཐུགས་རྗེ་ཅན། བླ་མ་ཆོས་ཀྱི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བདེ་ཆེན་ལྷུན་གྱིས་གྲུབ་པའི་ཞིང་ཁམས་སུ། སྐུ་གསུང་ཐུགས་དང་ཡོན་ཏན་དྲི། ཡེ་ཤེས་ལྔ་ལྡན་བདེ་བར་གཤེགས་པའི་སྐུ། ཐུགས་རྗེ་ཆེ་རབ་སྣ་ཚོགས་གཟུགས། ལམ་པ་ལོངས་སྤྱོད་རྫོགས་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། མི་མཇེད་འཇིག་རྟེན་དག་པའི་ཞིང་ཁམས་སུ། ཐུགས་རྗེ་ཆེན་པོ་འགྲོ་བའི་དོན་ལ་བྱོན། དུས་གསུམ་གྱི་བླ་མ་སྤྲུལ་པའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ཆོས་སྐུ་ཀུན་ཏུ་བཟང་པོ་ལ་གསོལ་བ་འདེབས། ལོངས་སྐུ་རྒྱལ་བ་རིགས་ལྔ་ལ་གསོལ། སྤྲུལ་སྐུ་རིགས་གསུམ་མགོན་པོ་ལ་གསོལ་བ་འདེབས། ཡང་སྤྲུལ་དགའ་རབ་རྡོ་རྗེ་ལ་གསོལ། སློབ་དཔོན་འཇམ་དཔལ་བཤེས་གཉེན་ལ་གསོལ་བ་འདེབས། རིག་འཛིན་སྤྱན་རས་གཟིགས་ལྔ་ལ་གསོལ། པཎ་ཆེན་བི་མ་མི་ཏྲ་ལ་གསོལ་བ་འདེབས། རྒྱལ་སྲས་པདྨ་འབྱུང་གནས་ལ་གསོལ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་གསོལ་བ་འདེབས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་གསོལ། དགེ་སློང་ནམ་མཁའི་སྙིང་པོ་ལ་གསོལ་བ་འདེབས། སྣ་ནམ་རྡོ་རྗེ་བདུད་འཇོམས་ལ་གསོལ་བ། ལྷ་སྲས་མུ་ཁྲི་བཙན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་བཟང་པོ་གྲགས་པ་ལ་གསོལ་བ་འདེབས། ཀུན་སྤངས་དོན་ཡོད་རྒྱལ་མཚན་ལ་གསོལ་བ་འདེབས། བརྒྱུད་འཛིན་བསོད་ནམས་ཆོས་བཟང་ལ་གསོལ་བ་འདེབས། གྲུབ་ཆེན་ཐང་སྟོང་རྒྱལ་པོ་ལ་གསོལ་བ། བྱང་ཆེན་ཀུན་དགའ་ཉི་མ་ལ་གསོལ་བ་འདེབས། འཁྲུལ་ཞིག་ཏྲ་ཡ་ཀིརྟི་ལ་གསོལ། མཚན་ལྡན་ཏྲ་ཡ་བཛྲ་ལ་གསོལ་བ་འདེབས། མཁས་མཆོག་ཤཱཀྱའི་མཚན་ཉིད་ལ་གསོལ་བ། ཕྱོགས་སྐྱོང་བོ་དྷི་སིངྷ་ལ་གསོལ་བ་འདེབས། སྤྲུལ་སྐུ་སྒྲ་གཅན་རྒྱ་མཚོ་ལ། གྲུབ་དབང་སྟོན་པ་སེང་གེ་ལ་གསོལ་བ་འདེབས། སྤྲུལ་སྐུ་ཆོས་མགོན་རྒྱ་མཚོ་ལ་གསོལ་བ། གྲུབ་ཆེན་བསྟན་པ་རྒྱལ་མཚན་ལ་གསོལ་བ་འདེབས། རིག་འཛིན་ཀུན་བཟང་ཤེས་རབ་ལ་གསོལ། པདྨ་ལྷུན་གྲུབ་རྒྱ་མཚོ་ལ་གསོལ་བ་འདེབས། གྲུབ་དབང་པདྨ་ནོར་བུ་ལ་གསོལ་བ། ཀརྨ་ཆོས་འཁོར་བཟང་པོ་ལ་གསོལ་བ་འདེབས། བསྟན་སྐྱོང་ཀརྨ་ལྷ་དབང་ལ་གསོལ་བ། འགྱུར་མེད་ངེས་དོན་བསྟན་འཛིན་ལ་གསོལ་བ་འདེབས། པདྨ་མདོ་སྔགས་བསྟན་འཛིན་ལ་གསོལ། མདོ་སྔགས་ཆོས་ཀྱི་ཉི་མ་ལ་གསོལ་བ་འདེབས། རིག་འཛིན་དཔལ་ཆེན་འདུས་པ་ལ་གསོལ། ཐུབ་བསྟན་ཆོས་ཀྱི་ཟླ་བ་ལ་གསོལ་བ་འདེབས། ཀརྨ་ཐེག་མཆོག་སྙིང་པོ་ལ་གསོལ། བཤད་སྒྲུབ་ཆོས་ཀྱི་སྒྲ་དབྱངས་ལ་གསོལ་བ་འདེབས། དྲིན་ཅན་རྩ་བའི་བླ་མ་ལ་གསོལ་བ། ཡི་དམ་སྒྲུབ་ཆེན་བཀའ་བརྒྱད་ལ་གསོལ་བ་འདེབས། མ་མོ་མཁའ་འགྲོ་ལྷ་ཚོགས་ལ་གསོལ་བ་འདེབས། འདི་ཕྱི་བར་དོ་གསུམ་དུ་བྱིན་གྱིས་རློབས། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་དུ་གསོལ། སྐྱེ་མེད་སྙིང་པོ་ལོན་པར་བྱིན། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། སོ། ཨེ་མ་ཧོ། སངས་རྒྱས་བསྟན་པ་རྨད་བྱུང་བསམ་ཡས་ལ། ཁྱད་པར་འཕགས་པའི་བསྟན་པ་རྣམས། སངས་རྒྱས་ཤཱཀྱ་ཐུབ་པའི་ཞིང་ཁམས་ཏེ། གསང་སྔགས་རྡོ་རྗེ་ཐེག་པའི་བསྟན། བསྟན་པ་རིན་པོ་ཆེ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ངོ་བོ་ལྷུན་གྱིས་གྲུབ་པའི་ཕོ་བྲང་དུ། དུས་གསུམ་བདེ་བར་གཤེགས་པའི་སྐུ། མ་དྲང་རུ་དྲ་བཀའ་བསྒོས་ལོག་པ་ལས། འགྲོ་དྲུག་སེམས་ཅན་སྡུག་བསྔལ་ཉམས་སུ། ཐུགས་རྗེ་ངོ་མཚར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ལྕང་ལོ་ཅན་གྱི་ཕོ་བྲང་དམ་པ་རུ། དེ་བཞིན་གཤེགས་པ་ཐམས་ཅད་དགའ་སྤྲོ། ཞི་རྒྱས་དབང་དྲག་ཕྲིན་ལས་རྣམ་བཞི་ཡི། ལོག་པ་འདུལ་མཛད་བསྟན་པ། དུས་གསུམ་བདེ་གཤེགས་རྣམས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། རི་བོ་མ་ལ་ཡ་གནམ་ལྕགས་འབར་བའི་རྩེ། བདུད་པོ་མ་དྲང་རུ་དྲ་དྲག་པོའི་དགྲ། གསང་སྔགས་བསྟན་པ་དང་པོ་དེ་ནས་བྱུང་། གདུལ་བྱ་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སྐྱེ་འགག་མེད་པར་བྱོན། ཆོས་རྣམས་རྣམ་དག་ཡེ་ནས་ལྷུན་གྱིས་གྲུབ། སངས་རྒྱས་ཐམས་ཅད་ཐུགས་ལས་བྱུང་། ཆོས་སྐུ་ཀུན་ཏུ་བཟང་པོ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བདེ་ཆེན་ལྷུན་གྱིས་གྲུབ་པའི་ཞིང་ཁམས་སུ། གཏི་མུག་རྣམ་དག་ཆོས་དབྱིངས། རྣམ་པར་སྣང་མཛད་ལོངས་སྤྱོད་རྫོགས་པའི་སྐུ། སྐུ་ཡི་རིགས་མཆོག་རྡོ་རྗེའི་སྐུ། བུདྡྷ་རཱ་ཛའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་སུ། ཞེ་སྡང་རྣམ་དག་མེ་ལོང་ཡེ་ཤེས། རྡོ་རྗེ་སེམས་དཔའ་ལོངས་སྤྱོད་རྫོགས་པའི་སྐུ། ཕྲིན་ལས་རྡོ་རྗེ་རིགས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ལྷོ་ཕྱོགས་དཔལ་ལྡན་མཛེས་པའི་ཞིང་ཁམས་སུ། ང་རྒྱལ་རྣམ་དག་མཉམ་ཉིད། རིན་ཆེན་འབྱུང་ལྡན་ལོངས་སྤྱོད་རྫོགས་པའི་སྐུ། ཡོན་ཏན་རིགས་མཆོག་རྡོ་རྗེའི་སྐུ། རིན་ཆེན་རིགས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ། འདོད་ཆགས་རྣམ་དག་སོར་རྟོག་ཡེ་ཤེས། སྣང་བ་མཐའ་ཡས་ལོངས་སྤྱོད་རྫོགས་པའི་སྐུ། གསུང་གི་རིགས་མཆོག་རྡོ་རྗེའི་སྐུ། པདྨ་རིགས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བྱང་ཕྱོགས་ལས་རབ་རྫོགས་པའི་ཞིང་ཁམས་སུ། ཕྲག་དོག་རྣམ་དག་ལྕགས་སྒྲོག་ཡེ་ཤེས། དོན་ཡོད་གྲུབ་པ་ལོངས་སྤྱོད་རྫོགས་པའི་སྐུ། ཕྲིན་ལས་རིགས་མཆོག་རྡོ་རྗེའི་སྐུ། ཀརྨ་རིགས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ཆོས་དབྱིངས་རོལ་པའི་གཞལ་ཡས་ཆེན་པོ་རུ། ཉོན་མོངས་དུག་ལྔ་འཇིག་པའི་དོན། ཁྲོ་བོའི་རྒྱལ་པོ་ཆེ་མཆོག་ཧེ་རུ་ཀ། རིགས་ལྔ་བདེ་གཤེགས་འདུས་པའི་སྐུ། ཀུན་བཟང་ཧེ་རུ་ཀའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ཐུགས་རྗེ་རོལ་པའི་གཞལ་ཡས་ཆེན་པོ་ན། མ་རྟོགས་སྒྲིབ་པ་འཇིག་པའི་གདན་སྟེང་དུ། ཡེ་ཤེས་ལས་གྲུབ་མ་མོའི་འཁོར་གྱིས་བསྐོར། ཆེ་མཆོག་མ་མོའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། མཐིང་ནག་གྲུ་གསུམ་འབར་བའི་ཕྱག་གཡས་ན། མ་ཏྲང་ཀྲོ་ཏྲ་འཇིགས་པའི་གདན། རྡོ་རྗེ་གདམས་ངག་བཛྲ་ཧེ་རུ་ཀ། ཁྲག་འཐུང་ཁྲོ་བོ་འབར་བའི་སྐུ། དཔལ་ཆེན་ཧེ་རུ་ཀའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། གཤིན་རྗེ་ཇོ་ལ་འཇིགས་པའི་གདན། ཞེས་པ་འགྲོ་བ་ཞེས་མ་འཇོ་ཆེན་ཆེ་ཆེ། ཞེས་པའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། དམར་ནག་གྲུ་གསུམ་དབང་གི་ཕྱག་གཡས་ན། དུད་ནག་བུམ་པ་འཇིགས་པའི་གདན། དབང་གི་རྒྱལ་པོ་པདྨ་ཧེ་རུ་ཀ། པདྨ་རིགས་ཀྱི་ཁྲོ་བོ་རྣམས། རྟ་མགྲིན་དབང་གི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསྐལ་པ་མེ་ལྟར་འབར་བའི་ཕྱག་གཡས་ན། ཕོ་ཐོག་སྒྲིབ་པ་འཇིགས་པའི་གདན། དཔལ་ཆེན་རྡོ་རྗེ་གཞོན་ནུ་དཔའ་ཡི་སྐུ། བདུད་འདུལ་ཁྲོ་མཆོག་ཁྲག་བདག་སྐུ། རྡོ་རྗེ་ཕུར་པའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། པདྨ་འོད་ཀྱི་གཞལ་ཡས་ཆེན་པོ་ན། མ་ཆགས་པདྨ་འབར་བའི་བཅོམ་ལྡན། འཆི་མེད་ཚེ་ཡི་ལྷ་ཚོགས་རྣམས། རྡོ་རྗེ་ཚེ་ཡི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། དུར་ཁྲོད་ང་རྒྱལ་རོལ་པའི་གཞལ་ཡས་ན། ཏི་ར་གངས་ཆེན་འཇིགས་པའི་གདན། ཡུམ་ཆེན་ཁྲོ་མོ་རྡོ་རྗེ་ཕག་མོའི་སྐུ། མ་མོ་མཁའ་འགྲོ་ལྷ་ཚོགས་འཁོར། རྡོ་རྗེ་རྣལ་འབྱོར་མའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ། རྒྱ་གར་རྡོ་རྗེ་གདན་གྱི་ཕོ་བྲང་དུ། ཇོ་རུ་བསྟན་པའི་སྒྲོན་མེ། བསྟན་འགྲོའི་སངས་རྒྱས་བསྟན་པའི་རྒྱལ་མཚན་བཙུགས། ཉན་ཐོས་བྱང་ཆུབ་སེམས་དཔའི་སྐུ། སྤྲུལ་སྐུ་ཤཱཀྱ་ཐུབ་པ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ནཱ་རོ་ཁོ་ཤ་ལོ་ཡི་ཕོ་བྲང་དུ། ཐུགས་རྗེ་ཐུགས་རྗེ་འགྲོ་བའི་དོན། རྒྱལ་བའི་དགོངས་པའི་སྒྲོ་རུ་རང་གྲོལ་ཏེ། མཁའ་འགྲོ་སྡེ་ལྔ་མ་བུ་ཀུན། སྤྲུལ་སྐུ་དགའ་རབ་རྡོ་རྗེ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། རྒྱ་ནག་རི་བོ་སེང་གེའི་ཕོ་བྲང་དུ། སྐུ་གསུམ་གྱི་སྐུ་ཡི་སྒྲུབ་པ། སྟེང་འོག་ཕྱོགས་བཅུར་སྐུ་ཡི་སྒྲུབ་སྡེ་མཛད། སྐུ་ཡི་བྱང་ཆུབ་སེམས་དཔའི་སྐུ། སྤོབས་པ་ཆེན་པོ་བརྒྱའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། རི་ཆེན་རི་བོ་ཏཱ་ལའི་ཕོ་བྲང་དུ། སངས་རྒྱས་གསུང་གི་སྤྲུལ་པ་སྤྱན་རས་གཟིགས། གསུང་གི་བྱང་ཆུབ་སེམས་དཔའི་སྐུ་ཆེན་སྐུ། སྤྱན་རས་གཟིགས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། གནས་མཆོག་ལྗང་ལ་ཇི་བཞིན་ཕོ་བྲང་དུ། སངས་རྒྱས་ཐུགས་རྗེ་སྒྲུབ་པ་ཐུགས་རྗེ། རྒྱལ་བ་ཆོས་ཀྱི་ཐུགས་རྗེ་སྒྲུབ་དོན་མཛད། ཐུགས་ཀྱི་བྱང་ཆུབ་སེམས་དཔའ། བྱང་ར་རྡོ་རྗེའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། སྟེང་ཕྱོགས་རྣམ་པར་རྒྱལ་བའི་ཁང་བཟང་དུ། སྤོབས་པ་འཇམ་དཔལ་རྡོ་རྗེའི་སྐུ། ལྷ་དབང་རྒྱལ་གྱི་གནས་སུ་སོང་བ་དང་། རྩོམ་པ་པོ་དང་བཅས་ཏེ། ལྷ་ཡི་གནས་སུ་གནས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། འོག་ཕྱོགས་རྒྱ་མཚོ་ཆེན་པོ་སྟེང་རུ་དང་། སྤྱན་རས་གཟིགས་དབང་རྡོ་རྗེའི་སྐུ། ཀླུ་རྒྱལ་སྤྱོད་པའི་གནས་སུ་གསང་སྔགས་ཀྱི། རྩོམ་པ་པོ་དང་བཅས་ཏེ་ངོ་། ཀླུ་ཡི་རིག་འཛིན་གནས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། རིགས་ཀྱི་མེ་རི་འབར་བའི་རྩེ་མོ་རུ། ཕྱག་ན་རྡོ་རྗེ་རྡོ་རྗེ་དགོངས་པ་ཡིན། གང་ཟག་ལུས་ཀྱིས་མ་ལུས་བྱང་ཆུབ་ཐོབ། མི་ཡི་རིག་འཛིན་གནས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ནུབ་ཀྱི་དབའ་རྗེ་དབང་གི་ཕོ་བྲང་དུ། བདེ་གཤེགས་སྐུ་གསུང་ཐུགས་ཀྱི་སྒྲུབ། འཛམ་བུ་གླིང་དུ་འགྲོ་བའི་དོན་ལ་སྦྱོར། རིག་འཛིན་མཁའ་འགྲོ་མ་མོ་ཀུན། པདྨ་འབྱུང་གནས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཡང་སྤྲུལ་དང་། འདས་དང་མ་བྱོན་ད་ལྟ་སྟེ། ཕྱོགས་བཅུའི་སངས་རྒྱས་རིག་འཛིན་ཕྱག་འཚལ་ལ། བདག་ཅག་ལུས་ངག་ཡིད་གསུམ་གུས་པ་ཡིད་ཀྱིས་ཐུགས་བརྩེ་མེད་པར་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། སོ་ཨེ་མ་ཧོ། འདི་ནི་ཉི་མ་ལྷོ་ནུབ་མཚམས་ཀྱི་ནི། གནས་ཆེན་རྡོ་རྗེ་གདན་གྱི་ནང་། ང་ཡང་ལས་འབྲས་ཟག་བཅས་སྲིན་པོ་ཡོད། དུས་གསུམ་སངས་རྒྱས་རྣམས་ཀྱི། ལོངས་སྤྱོད་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ཨོ་མངོན་སྤྱོད་དཀར་པོ་དང་པོ་དད་པའི་དོན། མ་ཏྲང་ཀྲོ་ཏྲ་འདྲ་བའི་མཛེས་བྱེད་ལ། ཏེ་ཛ་བ་དན་གནས་སུ་འབབ་པ་ལ། དེ་འདྲ་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། རྡོ་རྗེ་ཕག་མོ་བྱིན་གྱིས་བརླབས་པས་ནི། མ་མོ་མཁའ་འགྲོ་ཐམས་ཅད་དུ། གསང་སྔགས་བརྡ་ཡི་རང་སྒྲ་ཏི་ཏྲི་རི། གནས་འདིར་ཕྱིན་པ་ཙམ་གྱིས་ཀྱང་། རྣལ་འབྱོར་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ཟངས་མདོག་དཔལ་གྱི་རི་བོ་རྩེ་མཐོ་ཡི། རྩ་བ་ཀླུ་ཡི་རྒྱལ་པོ་ནི། སྐྱེས་པ་ཀླུ་རྒྱལ་མཁའ་འགྲོའི་གནས་ན་ཅིག། རྩེ་མོའི་ཚངས་པའི་འཇིག་རྟེན་ངེས་པར། དེ་འདྲ་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། དཔལ་གྱི་རི་བོ་འབར་བའི་རྩེ་མོ་ན། ཤར་ཕྱོགས་ཤར་ལ་ལྷོ་ཕྱོགས་མེ་རི། ནུབ་ཕྱོགས་རཱ་ག་བྱང་ཕྱོགས་ཡི་དྭགས་དང་། ཕྱི་ནང་མེ་འབར་ཞབས་ཡི་རྒྱ། ཕོ་བྲང་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། གཞལ་ཡས་ཆེན་པོ་ཕྱོགས་བཞི་མཚམས་བརྒྱད་ན། འདོད་ཡོན་ཐམས་ཅད་རིན་པོ་ཆེ། འཆང་དང་འབྲུག་གི་སློབ་བུར་རེ་ཞིག་ཕྲིན་ལས་ཀྱི་བཀའ་ཐོ་ཚུགས། དངོས་གྲུབ་གཞལ་ཡས་ཁང་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ཚེ་དཔག་ཏུ་ན་འབག་པའི་དགྲ་བོ་དང་། དགྲ་བྱེད་ཟླ་བའི་རིན་ཆེན་སྣ་ལྔ་གསལ། སྣ་ཚོགས་རིན་པོ་ཆེས་མཛེས་པར་བརྒྱན། རིན་ཆེན་གཞལ་ཡས་ཁང་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། དཔག་བསམ་ཤིང་དང་བདུད་རྩིའི་ཆུན་པོ་དང་། རྒྱ་མཚོ་སྣ་ལྔ་ཆུ་འདྲ་ཕྲེང་། མེ་ཏོག་པདྨ་འོད་ཀྱི་བར་སྣང་གི། གནས་དེ་དྲན་པ་ཙམ་གྱིས་བདེ་ཆེན་ཐོབ། པདྨ་འོད་ཀྱི་གཞལ་ཡས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། གཞལ་ཡས་ཆེན་པོ་དེ་ཡི་ནང་ཆེན་ནས། རིན་ཆེན་མཚོ་སྐྱེས་ཉི་མ་དང་། རྨ་བྱ་པདྨ་འབར་བའི་སྡོང་པོ་ལ། པདྨ་འབྱུང་གནས་འདུག་བྱེད་དུ། རང་བྱུང་གྲུབ་པའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ཞི་རྒྱས་དབང་དྲག་དོན་ལ་དགོངས་པའི་རྗེ། སྐུ་མདོག་ཕྱག་མཚན་རྒྱན་སྣ་མང་། ངེས་པ་དོན་གྱི་འོད་ལ་རྩེ་དག་ཅིང་། རིགས་བརྒྱ་ལྷུན་པོ་ཡོད་ཀྱང་། ཡ་མཚན་སྤྲུལ་པའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ཐུགས་རྗེ་གྲུབ་པའི་རྗེ་དང་ཁྱད་པར་གྱི། ཅི་མཛད་ངན་དང་ཐབས་པོ་ཆེ་ཅིང་མཛེས། དགོངས་པ་བསམ་པའི་ནམ་མཁའི་ཀློང་དང་མཉམ། ཐུགས་རྗེ་ཆེ་བར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། འགྲོ་ལ་བརྩེ་བའི་ཐབས་ཀྱིས་འགྲོ་དོན་མཛད། ཞལ་གསུམ་མཛད་པའི་གདོང་དང་ཡན་ལག་འགྲོ་དོན་འདིར་བའི་གསུང་གི་དང་སྒྲ་ཅན། གསང་སྔགས་བཟང་པོ་ཆོས་ར་འདིར། ཚངས་པའི་གསུང་གིས་འགྲོ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། གྲུ་གུ་ཆེན་པོ་ཕྱོགས་བཅུའི་མཚམས་བརྒྱད་ན། ལོག་པའི་དགྲ་བགེགས་འཇིགས་པའི་དོན། སྐུ་གསུང་ཐུགས་དང་ཡོན་ཏན་ཕྲིན་ལས་ཀྱི། རིགས་ལྔ་བདེ་གཤེགས་འདུས་མདོ་གྲུབ། གྲུབ་ཆེན་བཀའ་བརྒྱད་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ཕྱོགས་བཞིར་པདྨ་འདབ་བཞིའི་གདན་དུ་བཞུགས། རིགས་ཀྱི་གིང་དང་མཁའ་འགྲོ་སྡེ་བཞིའི་གཙོ། མཛེས་པའི་རྒྱན་ལྡན་རོལ་པའི་རྟ་སོགས་བཞུགས། ཡེ་ཤེས་མཁའ་འགྲོ་ཡབ་ཡུམ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། གཞལ་ཡས་ཆེན་པོ་ཕྱོགས་བཞིར་བ་ལྗང་དང་། གྲུབ་ཆེན་སློབ་བུ་རིག་འཛིན་གང་། ལྷ་དང་ལྷ་མོ་མང་པོའི་སྤྲིན་ལྟར་ཏེ། ཕྱི་ནང་གསང་བའི་མཆོད་པ་སྣ་ཚོགས། མང་པོ་གང་དྲག་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། རིན་ཆེན་གཞལ་ཡས་ཁང་གི་མདུན་ན་ལ། མཆོད་པའི་ལྷ་མོ་ཆར་སྤྲིན་དུ། འདོད་ཡོན་དྲུག་གི་མཆོད་པའི་བརྗིད་ལྡན་གྱི། ཀུན་ཏུ་བཟང་པོ་མཆོད་པའི་དུས། ཡོན་ཏན་ཀུན་འབྱུང་བའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། གཞལ་ཡས་ཆེན་པོ་ཕྱོགས་བཞི་སྒོ་བརྒྱད་ན། རྒྱལ་ཆེན་སྡེ་བཞིས་བསྐོར་བའི་གིང་། ལྷ་ཆེན་སྡེ་བཞིའི་བྲན་དང་ཕོ་ངན་ཅན། བདུད་དང་མུ་སྟེགས་རྡུལ་ཕྲན་བཞིན་དུ་འདུལ། ཆོས་སྐྱོང་སྲུང་མའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འདི་གསོལ། གཞན་གྱི་པདྨ་འབྱུང་གནས་མཁའ་འགྲོ་མཆོག་དགོངས་ཀྱི་ཕྱོགས་བཅུ་དུས་གསུམ་བདེ་གཤེགས་རྣམས། རིག་འཛིན་མཁའ་འགྲོ་ནི་གཤེགས་སུ་གསོལ། དབུ་སྐྲ་མཛེས་པའི་ཐུགས་སུ་ཤིས་མཛད་ཅིང་། རིན་ཆེན་རྒྱན་ཆ་མང་པོ་གསོལ། བྱུ་རུ་རི་བོའི་རྒྱན་ཆ་གྲོ་ལོ་ལོ། སྐྲ་དང་རོལ་མོ་མང་པོ། ཉི་དང་ལ་སོགས་ཧོང་སྒྲ་དི་རི་རི། མཁའ་འགྲོ་སྡེ་ལྔ་གར་གྱིས་ཤིག་གིང་ཆེན་དཔའ་བོ་ཁྲོ་ཐུང་ཁྲ་ཚེ་དྲག་མ་མོ་མཁའ་འགྲོ་སྤྲིན་ལྟར་འཐིབས་སེ་ཅིག་ཆུ་ཚན་ཐིག་ལྟར་ལ་ཅིག་ཆུ་ཚན་ཚན་ཆུ་ཆེན་དུག་གི་དགྲ་བགེགས་སེལ། ཨེ་ན་མོ་ཆུ་ཐམས་ཅད་ཤ་ར་ར། ཡོ་ན་མོ་ཆུ་ཐམས་ཅད་ཤ་ར། ཧ་ན་དང་དུ་ཏ་དུ་ལ་ཟ་ལ། དྲི་ཆེན་སྤོས་ཀྱི་ངད་དང་དུ། མཁའ་འགྲོ་གསང་བའི་བདག་གི་དི་རི་རི། གིང་ཆེན་དཔའ་བོ་ཆུ་ལོ་ཆུ། ཧོང་གི་ནག་ལོ་མང་པོ་འདི་རི་བོད་ཀྱི་བདག་གི་དགྲ་བོ། བདག་དང་འགྲོ་ཚོགས་ཐམས་ཅད་ཐམས་ཅད་ལ། ཐུགས་རྗེས་གཟིགས་ལ་གནས་འདིར་གཟིགས། གནས་འདིར་ཐུགས་རྗེས་དགོངས་ཏེ་སྤྱན་འདྲེན་གྱི། བདག་གི་བྱང་ཆུབ་སྙིང་པོ་མ། བགེགས་དང་ལོག་འདྲེན་བར་ཆད་དུ་བ་དང་། ཆུ་དང་དུ་མོ་དངོས་གྲུབ་རྩ། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས། བསྒྲལ་དུ་གསོལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། སོ། ཨེ་མ་ཧོ། སྤྲོས་བྲལ་བདེ་ཆེན་རྒྱལ་བ་ཀུན་ཏུ་བཟང་། རིགས་ལྔའི་སེམས་ཀྱིས་གྲུབ་པ་རྡོ་རྗེ་འཆང་། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་རྣམ་པ་གསུམ། རྒྱལ་བ་དགོངས་པའི་བརྒྱུད་པ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། སྒྲ་དང་མཆོག་སྦྱིན་གནོད་སྦྱིན་སྐར་མདའ་དང་། ཀླུ་སྒྲུབ་ཐུབ་བསྟན་ཀླུ་རྒྱལ་ཇོ་བོ། དྲི་མེད་གྲགས་པ་ཀློང་ཆེན་ཞབས་དྲུང་དུ། རིག་འཛིན་ལྷ་དབང་རྒྱལ་ཆེན། རིག་འཛིན་རིག་པའི་བརྒྱུད་པ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ཆོས་སྐུ་ཀུན་ཏུ་བཟང་པོ་དགོངས་པ་ཡི། རྡོ་རྗེ་སེམས་དཔའ་དགའ་རབ་ཏུ། ཤེས་རིག་སེང་གེ་འབར་དུ་བྱིན་བརླབས་ནས། འདས་དང་མ་བྱོན་ད་ལྟ་དུས། རྫོགས་ཆེན་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། རྒྱལ་བ་ཆོས་ཀྱི་སྐུ་ཡི་དགོངས་པ་ཡི། བདེ་གཤེགས་རིགས་ལྔ་རིགས་གསུམ་མགོན་པོ་དང་། འདས་དང་མ་བྱོན་ད་ལྟ་དུས། སྒྱུ་འཕྲུལ་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། འཇམ་དཔལ་དབྱངས་མ་བདག་གི་དགོངས་པ་ཡི། སློབ་དཔོན་འཇམ་དཔལ་གྱིས་མ། རོ་ལངས་འདུལ་བའི་བར་དུ་བྱིན་བརླབས་ཏེ། འདས་དང་མ་བྱོན་ད་ལྟ་དུས། སྐུ་ཡི་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ནམ་མཁའ་མཛོད་ནང་ན་པདྨ་འབྱུང་གནས་བར་དུ་བྱིན་བརླབས་ཏེ། འདས་དང་མ་བྱོན་ད་ལྟ་དུས། གསུང་གི་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། བཛྲ་ཧེ་རུ་ཀ་ཡི་དགོངས་པ་ཡི། དགའ་རབ་རྡོ་རྗེ་འཇམ་དཔལ་གྱིས། དབང་ཆེན་ཀ་རའི་བར་དུ་བྱིན་བརླབས་ཏེ། འདས་དང་མ་བྱོན་ད་ལྟ་དུས། ཐུགས་ཀྱི་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ཆོས་འབྱུང་ཧེ་རུ་ཀ་ཡི་དགོངས་པ་ཡི། གྲུབ་པའི་དུས་གསུམ་གྱི་ཡོན་ཏན་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། དཔལ་ཆེན་རྡོ་རྗེ་གཞོན་ནུའི་དགོངས་པ་ཡི། ལྷུན་གྱུབ་ཕྱག་རྒྱ་ཆེན་པོ་རིག་འཛིན་དང་། འདས་དང་མ་བྱོན་ད་ལྟ་དུས་གསུམ་གྱི། ཕྲིན་ལས་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། དངོས་རྫུ་རྒྱལ་པོ་ཆེ་མཆོག་ཧེ་རུ་ཀ། མ་རྒྱུད་ལྷ་མོ་ཡོངས་ཀྱི་ལྡན་མ་དང་། ད་ནི་སངས་རྒྱས་བར་དུ་བྱིན་བརླབས་ཏེ། འདས་དང་མ་བྱོན་ད་ལྟ། སྲིད་པ་མ་རྒྱུད་ཀྱི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། བཅོམ་ལྡན་འདས་པ་ཀུན་ཏུ་དགོངས་པ་ཡི། རིན་པོ་མགོ་ཡི་ཙནྡྲ་དུ། ཤཱཀྱ་སེང་གེ་བར་དུ་བྱིན་བརླབས་ཏེ། འདས་དང་མ་བྱོན་ད་ལྟ་དུས། ཆོས་ཀྱི་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། དཔལ་ཆེན་རྡོ་རྗེ་ནག་པོའི་དགོངས་པ་ཡི། སློབ་དཔོན་གཞན་དང་མགར་བ་དུ། རྡོ་རྗེ་གྲོ་གྲོ་རྩ་ལ་བྱིན་བརླབས་ཏེ། འདས་དང་མ་བྱོན་ད་ལྟ་དུས། གྲངས་ཀ་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། མགོན་པོ་ཚེ་དཔག་མེད་ཀྱི་དགོངས་པ་ཡི། ལྷ་མོ་ཙནྡྲ་ལི་ར་ཐུགས་རྗེ་ནི། ད་ལྟ་དུས་གསུམ་གྱི་ཚེ་ཡི་རིག་འཛིན་རྣམས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། རྡོ་རྗེ་ཕག་མོ་རྡོ་རྗེ་སྒོམ་པ་ཡི། ཁ་ནི་སེང་གེ་གདོང་ཅན་རྡོ་རྗེ་ནི། རྡོ་རྗེ་དྲག་པོ་རྩལ་ལ་བྱིན་རླབས་ལྡན། དེ་དག་མ་བྱོན་ད་ལྟ། གསང་སྔགས་མ་བརྒྱུད་ཀྱི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། རྡོ་རྗེ་ཕག་མོ་རྡོ་རྗེ་སྒོམ་པ་ཡི། སྤྲུལ་སྐུ་པདྨ་འབྱུང་གནས་ཐུགས་རྗེ་ནི། འཛམ་གླིང་བོད་ཀྱི་ལས་ཅན་བྱིན་རླབས་ལྡན། དེ་དག་མ་བྱོན་ད་ལྟ་དུ། གསང་སྔགས་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། འདས་པའི་སངས་རྒྱས་རྣམས་ཀྱི་སྒོམ་པ་ཡི། སངས་རྒྱས་ཤཱཀྱ་ཐུབ་པའི་ཐུགས། བར་དུ་ས་ཐོབ་བར་དུ་བྱིན་རླབས་ལྡན། དེ་དག་མ་བྱོན་ད་ལྟ་དུ། རྒྱུ་འབྲས་དོན་སྟོན་གྱི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། རིག་འཛིན་བྱང་ཆུབ་སེམས་དཔའི་སྒོམ་པ་ཡི། གང་ཟག་རིགས་ཅན་རྣམས་ལ། དུས་ཚོད་འདི་ན་500་ཐ་མལ་པ། གསང་སྔགས་བཀའ་ཆེན་སྒྲུབ་པའི་དམ་ཚིག་གི། གང་ཟག་ངེས་པར་འཇུག་པ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། དེ་ལྟར་མིག་གི་ཡུལ་དུ་སྣང་བ་ཡི། ཕྱི་ནང་སྣོད་བཅུད་དངོས་པོ་དང་། སྣང་ཡང་བདག་འཛིན་མེད་པའི་ངང་ལ་བཞུགས། གཟུང་འཛིན་དག་པ་གསལ་སྟོང་ལ། འདོད་ཆགས་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། འདི་ལྟར་རྣ་བའི་ཡུལ་དུ་གྲགས་པ་ཡི། ངེས་དང་མི་ངེས་འཛིན་མེད་སྒྲ་རྣམས་ཀུན། གྲགས་སྟོང་སྐྱེ་འགག་མེད་པར་རྒྱལ་བའི་གསུང་། གྲགས་སྟོང་རྒྱལ་བའི་གསུང་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། འདི་ལྟར་ཡིད་ཀྱི་ཡུལ་དུ་འགྱུ་བ་ཡི། ཉོན་མོངས་དུག་ལྔ་འདུས་པ། མངོན་སུམ་གྱུར་གྱུར་ཆོས་ལ་སྐྱེ་མེད་ཀྱང་། འགྱུ་བ་རང་སར་བཞག་པའི་ཆོས། རིག་པ་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ཇི་ལྟར་གཟུང་བའི་ཡུལ་ལ་དག་པ་དང་། ནང་ལྟར་འཛིན་པའི་སེམས་ཀྱིས་འགྲོ་བ་དང་། བར་དོ་འོད་གསལ་རང་ངོ་ཤེས་པ་ར། དུས་གསུམ་བདེ་གཤེགས་རྣམས་ཀྱི། བརྡ་སྤྲོད་རང་བྱུང་འགྲོ་བར་བྱིན་གྱིས་རློབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། སོ། ཨེ་མ་ཧོ། ལྷོ་ནུབ་རྔ་ཡབ་གླིང་འདྲའི་སྲིན་པོའི་ཡུལ། སིནྡྷུ་རྒྱ་མཚོ་རོལ་པའི་མཚོ། ལྷོ་བྱ་སྤྱོད་པའི་གནས་པའི་ཁང་སྟེང་དུ། པདྨ་འབར་བའི་སྡོང་པོ། རང་བྱུང་ངོ་མཚར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ཕ་དང་མ་སྤངས་ཆུ་བོའི་སྒྲིབ་པ་ཀུན། བཅོམ་པའི་བཅོམ་པའི་རྒྱ་མཚོ་ལ། མ་རིག་ལུས་པའི་སེམས་ཅན་འབྲས་བུ་བ། བདེ་གཤེགས་སྐུ་གསུང་ཐུགས་ཀྱི་གྲུབ་པ་ལྡན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ལས་ཅན་ཇག་པ་ཡི་དགྲ་བོ་དེ་ཡིས། རྒྱ་མཚོ་ཆེན་པོ་ལས་ནི་ངན། སྡིག་པའི་ཆེ་འགྲན་རྒྱལ་པོ་ལྔ་ཚོགས་ཀྱི། རྒྱལ་སྲིད་ཆོས་ཀྱི་ཁྲིམས་ཀྱིས་འདི་ལ་བཀོད། རྒྱལ་པོ་རྡོ་རྗེ་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ། ལོ་རྒྱུས་གསལ་བ་ཚར་གཅིག་དུར་ཁྲོད་དུ། རྒྱལ་སྲིད་པ་ནི་ཐུགས་ཀྱི་སྤྱོད་པ་མཛད། མ་མོ་མཁའ་འགྲོ་ཐམས་ཅད་དབང་དུ་སྡུད། ཤིང་རྟ་ར་གཅིག་རྟ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ། ཕྱོགས་བཅུའི་དུར་ཁྲོད་ཀུན་ཏུ་སྤྱོད་པ་མཛད། ཡེ་ཤེས་མཁའ་འགྲོ་ཉམས་ཀྱིས་བྱིན་གྱིས་བརླབས། རྡོ་རྗེ་ཕག་མོ་ཞལ་དུ་དངོས་གྲུབ་ཐོབ། ནམ་མཁའི་གཟའ་ཆེན་ཐམས་ཅད་བྲན་དུ་བཀོལ། རྡོ་རྗེ་དྲག་པོ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། དྲག་པོ་བྱ་སྤྱོད་སྐད་གསུམ་སྙིང་པོ་དང་། སློབ་དཔོན་དྲེགས་པ་དང་བཅས། རྣལ་འབྱོར་ཡི་གེ་ཆོས་ལ་སྦྱངས་པ་མཛད། ཡི་གེ་ལྷ་ཚོགས་རྣལ་འབྱོར་ཆེ། ཤཱཀྱ་སེང་གེའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ། རྒྱ་གར་འོད་ཀྱི་ནུབ་ཕྱོགས་གཅིག་བྱོན་དུ། རིག་འཛིན་གྲུབ་ཐོབ་མང་པོ་སྤྱན་སྔར་བྱོན། མཚན་ངན་རྒྱུ་ཡི་ཆོས་ཀྱི་སྒྲོ་འདོགས་ཀྱི། དགེ་བ་ལོག་ཏུ་སྤྱོད་ཚུལ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། དྲག་པོ་མ་དྲག་གཏེར་གྱི་སྐད་ཚུལ་དང་། འཆི་མེད་ཚེ་ཡི་རིག་འཛིན་འགྲུབ། མངོན་པར་ཟད་པ་མེད་པའི་བྱིན་གྱིས་བརླབས། སྐྱེ་འཆི་མེད་པ་རྡོ་རྗེའི་གླུ། འཆི་མེད་པདྨ་འབྱུང་གནས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། གཟུགས་རུ་བཞག་དབང་དུ་བཞེས་པའི་ཚེ། མ་རིག་འཁྲུལ་པའི་སེམས་ཅན་ཀྱང་། ཡ་མཚན་མི་མཐུན་འབྱུང་བའི་བརྩོན་འགྲུས་དང་། རྒྱལ་ཁམས་ཐམས་ཅད་ཆོས་ཀྱིས་གང་། པདྨ་བཟང་པོའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ཨོ་རྒྱན་རྒྱལ་ཁམས་འདུལ་དུ་གཤེགས་པའི་ཚེ། འཆི་མེད་མེ་ཡི་འོད་ཟེར་བརྩེགས་པ་རྣམས། མེ་དཔུང་སོགས་རེ་རྫུ་འཕྲུལ་དུད་འགྲོ་དང་། ཡི་དྭགས་ཀུན་ཏུ་བྱང་ཆུབ་ལམ། སྲས་མཆོག་པདྨ་རྒྱལ་པོ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ། འོག་མིན་གནས་དང་བདེ་ཆེན་དུར་ཁྲོད་དུ། ལྷུན་གྲུབ་ཚུལ་དང་པདྨ་བཛྲ་ལ་སོགས། རང་བྱུང་ཆུ་དང་དྲུང་དུ་བཞུགས་པའི་ཚེ། མ་མོ་མཁའ་འགྲོ་ཆོས་སྐྱོང་འཁོར་གྱིས་བསྐོར། གུ་རུ་ཉི་མ་འོད་ཟེར་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས། མཁའ་འགྲོ་བདུད་རྩི་མ་ཡིས་བྱིན་གྱིས་བརླབས། མུ་སྟེགས་སྟོན་པ་ལྔ་བརྒྱས་ཚུལ་བ་དང་། ངན་སྔགས་བདག་པོ་མུ་སྟེགས་སོགས། འཕགས་པ་སེང་གེ་སྒྲ་སྒྲོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ། དཔའ་བོའི་ཡན་ལག་ཆེ་བཞི་དྲག་པོ་དང་། ཡང་དག་བདེ་ཆེན་སྙིང་པོ། བར་ཆད་བགེགས་རྣམས་རྡོ་རྗེ་ཕུར་བུ་དང་། ཕྱག་རྒྱ་ཆེན་པོའི་དངོས་གྲུབ་ནི། རྡོ་རྗེ་ཐོད་ཕྲེང་རྩལ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ། བྱང་ཆུབ་རྒྱལ་པོ་གདོང་ལ་ཐོན་པའི་ཕྱིར། བོད་ཀྱི་གནོད་སྦྱིན་ཐམས་ཅད་དང་། བསམ་ཡས་སྔགས་ཚོགས་འཇའ་སྤུའི་ཁང་པ་རུ། བལ་ཡུལ་ཐམས་ཅད་ཆོས་ཀྱིས་གང་། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། གསང་བའི་སྤྱི་བོ་དང་དྲག་པོའི་སྐད་ཚོགས་དང་། གྲུབ་ཆེན་བཀའ་བརྒྱད་གསང་སྔགས་ཀྱི། ལས་ཅན་རྒྱལ་བ་དགྱེས་པ་འཕེན་པར་བྱེད། གསང་སྔགས་འབྲས་བུ་སྟེར་བར་བྱེད། བཀའ་དྲིན་གསན་ལས་འདི་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། སྟག་ཚང་སེང་གེ་བཟང་པོའི་སྐད་ཚོགས་དང་། བདུད་པའི་མི་ཐུབ་བདུད་དང་དམ་ཚིག་ཐུལ། སྨྲ་བ་ངན་པའི།